ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2018ལོ་ཟླ་བ་བདུན་པའི་ཚེས་30རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་དེ་རིང་ལ་དྭགས་ཞི་བའི་ཚལ་གྱི་གསུང་ཆོས་ར་བ་ནས་སྤྱོད་འཇུག་གི་གསུང་ཆོས་དབུ་འཛུགས་གནང་འདུག། ཨ་ནི་སྤྱོད་འཇུག་འདི་གཞུང་ཉུང་ཉུང་རྒྱ་ཆེན་པོ་བདག་གཞན་མཉམ་བརྗེའི་ཐོག་ནས་བློ་སྦྱང་ཡག་ལ་ཕན་ཐོགས་ཞེ་དྲག་ཡོད་བསྡད་པ་ཡིན་དུས་ཙང་ནས། ཨ་ནི་གཞན་དག་ལ་ཡང་བོད་ཀྱི་སྤྱོད་འཇུག་ཨ་ནི་ཕར་མང་ཙམ་བཤད་ཐུབ་ན་ཕན་ཐོགས་ཡོང་གི་རེད་ཟེར་ནས། བླ་མའི་བཀའ་མངགས་དེ་འདྲ་ཞིག་ཡོད། གོང་ས་མཆོག་གིས་ཐེངས་འདིར་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་འཇུག་གི་གསུང་ཆོས་འདི་ཉིན་གཉིས་ཀྱི་རིང་ལ་གནང་གི་ཡོད་པ་རེད། ཡང་ཁ་སང་གོང་ས་མཆོག་གིས་ལ་དྭགས་ཁྲིག་སེ་དགོན་ཚུལ་ཁྲིམས་རྣམ་དག་གླིང་གི་དཔེ་མཛོད་ཁང་དང་ཤེས་ཡོན་ལྟེ་གནས་ཁང་གཉིས་སྒོ་འབྱེད་དང་རབ་གནས་མཛད་འདུག། ལྟེ་གནས་ཁང་དེ་ཞི་བའི་ཚལ་ཕོ་བྲང་ནས་སྤྱི་ལེ་15ཙམ་གྱི་མཚམས་ན་ཡོད་པ་དང་། དེར་ཁྲིག་སེ་རིན་པོ་ཆེ་ཡིས་གོང་ས་མཆོག་ལ་མཎྜལ་རྟེན་གསུམ་ཕུལ་རྗེས། གོང་ས་མཆོག་གིས་མི་མང་ལ་གསུང་བཤད་གནང་འདུག། ཐེངས་འདིར་གོང་ས་མཆོག་གིས་གསུངས་པ་ཡིན་ན། ང་ལ་དྭགས་སུ་ཐེངས་མང་པོ་ཡོང་མྱོང་ལ། ལོ་འདི་དག་གི་རིང་ལ་ལ་དྭགས་ལུང་པ་འདིར་འཛུགས་སྐྲུན་ཡར་རྒྱས་དང་སློབ་གྲྭ་ཁག་ཀྱང་ཡར་རྒྱས་འགྲོ་བཞིན་འདུག། མགྲོན་ཁང་མང་པོ་ཡོད་པར་མ་ཟད། ད་དུང་ཀྱང་མགྲོན་ཁང་གསར་བ་རྒྱག་བཞིན་འདུག། དགོན་པ་ཚོའང་བསླབ་པ་སློབ་གཉེར་གང་ཙམ་ཡག་ཏུ་ཕྱིན་ཏེ། ལོ་འདི་དག་གི་རིང་ལ་ཕྱི་དངོས་པོ་ཡར་རྒྱས་དང་ཆོས་ཀྱི་སློབ་སྦྱོང་ཡང་ཡར་རྒྱས་ཕྱིན་ཡོད་པས་ཧ་ཅང་ཡག་པོ་འདུག་ཅེས་གོང་ས་མཆོག་གིས་བསྟོད་བསྔགས་མཛད་འདུག། ད་ཡར་རྒྱས་ཡག་པོ་ཕྱིན་བྱས་ཞེ་དྲག་ཡག་པོ་བྱུང་ཤག། རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས་ཉིན་གསུམ་གྱི་རིང་ལ་བོད་རང་སྐྱོང་ལྗོངས་སུ་སོང་ནས། ས་གནས་ཀྱི་དཔོན་རིགས་ཚོ་ལ་མི་རིགས་མཐུན་སྒྲིལ་དང་རྒྱུན་གནས་ཡར་རྒྱས་ཀྱི་སྐོར་ལ་འབད་བརྩོན་བྱེད་དགོས་པར་བཤད་པར་མ་ཟད། རྒྱལ་ཁབ་ཀྱི་དབུས་དང་ནུབ་གཉིས་ཀྱི་རྨང་གཞིའི་འཛུགས་སྐྲུན་ལ་བར་ཆད་ཡོད་པས་ད་དུང་འདང་གི་མེད་པར་བཤད་དེ། དེ་ལ་ཤུགས་སྣོན་རྒྱག་དགོས་པར་བཤད་འདུག། རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས་ཡར་ཀླུང་གཙང་པོ་དང་ཉང་ཆུ་གཉིས་ཀྱི་འདྲེས་མཚམས་དེའི་སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ་ལ་ལྟ་རྟོག་བྱེད་པའི་སྐབས་སུ། གཙང་པོ་འདི་དག་གིས་རྒྱལ་ཡོངས་ཀྱི་རྒྱུན་གནས་ཡར་རྒྱས་ལ་རམ་འདེགས་སྒྲུབ་ཐུབ་པར་བྱེད་དགོས་ཅེས་བཤད་འདུག། ཡང་སི་ཁྲོན་དང་བོད་ལྗོངས་གཉིས་ཀྱི་ལྕགས་ལམ་ལས་གྲྭའི་ལས་ལེན་ས་ཚིགས་སུ་བརྟག་དཔྱད་བྱས་ཏེ། རྒྱལ་ཁབ་ཀྱི་དབུས་དང་ནུབ་གཉིས་ཀྱི་རྨང་གཞིའི་འཛུགས་སྐྲུན་ལ་བར་ཆད་ཆེན་པོ་ཡོད་པས། འདིའི་སྐོར་ལ་མ་དངུལ་བཏང་ནས་ནུས་ཤུགས་ཇེ་ཆེར་བཏང་བ་ཡིན་ན། ས་གནས་ཀྱི་ཞན་ཆ་དེ་དག་མེད་པར་གཏོང་བ་དང་དཔལ་འབྱོར་ཡར་རྒྱས་འགྲོ་རྒྱུར་ཕན་ཐོགས་ཆེ་ཚུལ་བཤད་འདུག། ཐེངས་འདིར་ལི་ཁེ་ཆང་གིས་གཙུག་ལག་ཁང་དང་པོ་ཏཱ་ལ་ལ་ལྟ་སྐོར་བྱས་པར་མ་ཟད། ས་གནས་དཔོན་རིགས་ཚོ་ལ་ཐུག་འཕྲད་བྱས་པའི་བརྙན་པར་གསན་ལམ་དུ་མཐོང་རྒྱུ་ཡོད་པ་རེད། འོན་ཀྱང་ཚོགས་འདུ་དེའི་སྟེང་དུ། ད་ལྟའི་ཆ་ལ་སྲིད་བློན་ལི་ཁེ་ཆང་གིས་རྒྱལ་ཁབ་བདེ་འཇགས་དང་ཁ་བྲལ་ལ་ངོ་རྒོལ་བྱེད་པའི་རྒྱ་ནག་གི་སྲིད་ཇུས་དེའི་རིགས་སྐོར་བཤད་ཡོད་མེད་གསར་ལམ་དུ་མཐོང་རྒྱུ་མི་འདུག། ཡིན་ན་ཡང་ལི་ཁེ་ཆང་གིས་ཇོ་ཁང་ནང་དུ་ལྟ་སྐོར་བྱེད་སྐབས། ཁོས་ཆོས་ལུགས་ཀྱི་མི་སྣས་སྤྱི་ཚོགས་འཆམ་མཐུན་དང་མི་རིགས་མཐུན་སྒྲིལ། རྒྱལ་ཁབ་ཆིག་སྒྲིལ་ལ་ཞབས་འདེགས་སྒྲུབ་ཐུབ་པའི་རེ་བ་ཡོད་ཅེས་བཤད་པ་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་འདུག། ཐེངས་འདིར་ལི་ཁེ་ཆང་གིས་བོད་ཀྱི་ཉིང་ཁྲི་དང་ལྷོ་ཁ། ལྷ་ས་བཅས་ས་གནས་གསུམ་ལ་ལྟ་ཞིབ་བྱས་ཡོད་པ་རེད། དེ་རིང་གནས་ཚུལ་ཐོན་པ་ཡིན་ན། ཨིན་རྡུ་ནི་ཤི་ཡའི་ལམ་བོ་ཁི་ས་ཁུལ་ཟེར་བ་དེ་རུ་ས་ཡོམ་བྱུང་ནས་མི་མང་པོ་རྐྱེན་ལམ་དུ་ཕྱིན་ཡོད་པ་དང་། ཡང་མང་པོ་ཞིག་ལ་རྨས་སྐྱོན་བཏང་ཡོད་པས། ད་ལྟ་མྱུར་སྐྱོབ་བྱེད་བཞིན་པའི་གནས་ཚུལ་ཐོན་འདུག། རིན་ཇ་ན་གླིང་ཕྲན་གྱི་འགོ་ཁྲིད་ཀྱིས་བཤད་པ་ཡིན་ན། ད་ལྟ་གླིང་ཀ་དེའི་ནང་དུ་མི་500ལྷག་ཕྱི་ལ་ཐར་མ་ཐུབ་པར་གླིང་ཀའི་ནང་དུ་འགག་ནས་བསྡད་ཡོད་པ་དང་། ད་ལྟའི་ཆ་ལ་མི་16རྐྱེན་ལམ་དུ་ཕྱིན་ཡོད་པ་དང་། མི་162རྨས་སྐྱོན་བཏང་ཡོད་པ་ཤེས་རྟོགས་བྱུང་འདུག། ས་ཡོམ་དེའི་རྐྱེན་གྱིས་ཁང་ཁྱིམ་སྟོང་ཕྲག་མང་པོ་གཏོར་སྐྱོན་བཏང་བར་མ་ཟད། ལྷག་པར་དུ་ལམ་བོ་ཁི་ས་ཁུལ་དེ་ལ་གནོད་སྐྱོན་ཆེན་པོ་ཕོག་འདུག། གཞུང་གིས་མྱུར་སྐྱོབ་པ་མང་པོ་བཏང་ནས་མྱུར་སྐྱོབ་བྱེད་བཞིན་ཡོད་ཀྱང་། རྒྱུན་དུ་གླིང་ཕྲན་ཡོད་ས་ནས་ས་ཡོམ་བྱུང་བ་ཡིན་ན་མཚོ་རླབས་འཕྱུར་གྱིན་ཡོད་ཀྱང་། ཐེངས་འདིར་མཚོ་རླབས་འཕྱུར་བའི་གནས་ཚུལ་ཐོན་མི་འདུག། ར་ཤི་ཡའི་གཞུང་གིས་རྒན་ཡོལ་གྱི་ལོ་ཚད་ཇེ་མཐོར་བཏང་འཆར་ཡོད་པ་དེ་ལ་མི་མང་གིས་འདོད་པ་མེད་པའི་རྣམ་འགྱུར་ཤུགས་ཆེན་པོ་བསྟན་ནས། དེ་རིང་ར་ཤི་ཡའི་གྲོང་ཁྱེར་མང་པོའི་ནང་དུ་མི་མང་ཁྲི་སྟོང་མང་པོས་ངོ་རྒོལ་བྱས་འདུག། ར་ཤི་ཡའི་གཞུང་གི་ཚད་གཞི་ཡིན་ན། རྒན་ཡོལ་འགྲོ་བའི་ལོ་ཚད་དེ་ནི་ཕོ་ཡིན་ན་ལོ་60ཐམ་པ་དེ་65ལ་སྤར་འཆར་ཡོད་པ་དང་། མོ་ཡིན་ན་ལོ་55དེ་ལོ་63ལ་སྤར་འཆར་ཡོད་པས། མི་མང་གིས་གཞུང་ལ་རྒྱལ་ཡོངས་རང་བཞིན་གྱི་ངོ་རྒོལ་བྱས་འདུག། འཛམ་གླིང་འཕྲོད་བསྟེན་ལས་ཁུངས་ཀྱིས་བཤད་པ་ཡིན་ན། ར་ཤི་ཡའི་སྐྱེས་པ་རྣམས་ཀྱི་ཆ་སྙོམས་ཀྱི་ཚེ་ཚད་ནི་ལོ་66ཡིན་པ་དང་། སྐྱེས་མ་རྣམས་ཀྱི་ཆ་སྙོམས་ཀྱི་ཚེ་ཚད་ནི་ལོ་77ཡིན་པས། གལ་ཏེ་གཞུང་གིས་རྒན་ཡོལ་གྱི་ལོ་ཚད་དེ་སྤར་བ་ཡིན་ན། ར་ཤི་ཡའི་མི་ཞིག་གིས་མ་ཤི་བར་དུ་ལས་ཀ་བྱེད་དགོས་ཀྱིན་ཡོད་པར་བཤད་འདུག། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གིས་གཏན་འབེབས་གནང་བའི་བུད་མེད་ནུས་སྟོབས་སྤེལ་བའི་སྲིད་བྱུས་སྐོར་ལ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་མི་མང་གི་བསམ་འཆར་བསྡུས་ནས་སྙན་ཞུ་བཏོན་ཡོད་པར་གསར་འགོད་གསལ་བསྒྲགས་སྤེལ་འདུག། གཟའ་པ་སངས་ཉིན་གསར་འགོད་གསལ་བསྒྲགས་སྐབས་སུ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོས་གནས་ཚུལ་དེའི་སྐོར་ལ་འགྲེལ་བརྗོད་བྱས་འདུག། སྤྱི་ཚོགས་ནང་ལོགས་ལ་ཕོ་མོ་འདྲ་མཉམ་དང་ཨ་ནི་བུད་མེད་ནུས་སྟོབས་འཕེལ་ག་ལ་ཟབ་སྦྱོང་མང་པོ་ཞེ་ཅིག་གནང་བསྡད་ཡོད་རེད་དེ། ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ལྟ་སྟངས་ཅིག་ཡོད་རེད་བ། འདི་ཐོག་ལ་འདི་ད་ལྟ་བར་དུ་ཚུགས་མི་འདུག། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།